རྒྱལ་བ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཙན་ཁྲིད་འོག་གར་སོང་ཆ་མེད་དུ་གྱུར་ནས་ལོ་28་འཁོར་བའི་དུས་མཚམས་འདིར། དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་དེ་རིང་ལྡི་ལིའི་ཇན་ཏར་མན་ཏར་དུ་རྔམ་སྟོན་སྐད་འབོད་ཀྱིས་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་གནང་སོང་བ་དང་། ལྷག་པར་དུ་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཐབས་སུ་ལས་འགུལ་གྱི་ནུས་ཤུགས་ཆེ་རུ་བཏང་གནང་གལ་ཡིན་པ་གསུངས་གནང་སོང་། རྔམ་སྟོན་སྐད་འབོད་ཀྱི་ལས་འགུལ་དེའི་ཐོག་ལ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་གི་ཚོགས་མི་ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ལྕམ་ཇོ་ཤི་ན་རོའི་ལགས་དང་ལྕམ་སན་ཐི་ཡ་སིང་ལགས་སོགས་ཕེབས་ཡོད་པ་དང་། མཛད་སྒོ་དེའི་ཐོག་ནས་རྒྱ་ནག་གཞུང་གིས་གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་མཆོག་བཙན་ཁྲིད་བྱས་ཡོད་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་བའི་སྐྱོན་བརྗོད་ཀྱིས་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་ལྷན་རྒྱས་འཕྲལ་དུ་གློད་གྲོལ་གཏང་དགོས་ཤིང་། དེའི་སླད་དུ་རྒྱ་གར་གཞུང་ཕྱོགས་ནས་རྒྱབ་སྐྱོར་གནང་གལ་ཡིན་པ་དང་། ང་ཚོས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཐབས་སུ་སྤྱི་ཚོགས་འབྲེལ་མཐུད་ཀྱི་བརྒྱུད་ལམ་ཁག་བེད་སྤྱོད་བཏང་ནས་ལས་འགུལ་གྱི་ནུས་ཤུགས་ཆེ་རུ་བཏང་གནང་གལ་ཡིན་པ་གསུངས་གནང་སོང་། सारे इंटरनेशनल लॉज के खिलाफ है कि एक छोटे बच्चे को आप बंद कर दिए। अगर ये बात हमें वहाँ तक पहुँचानी है, सरकार तक पहुँचानी है, तो सोशल मीडिया के माध्यम से ही पहुँच सकती है। དབྱར་ཁ་ཚ་བ་ཆེ་བའི་ལྡི་ལིའི་གནམ་གཤིས་ལ་མ་འཛེམས་པར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་སྣེ་ཁྲིད་གནང་བའི་དེ་རིང་གི་གཞི་རྒྱ་ཆེ་བའི་ལས་འགུལ་དེའི་ཐོག་ལ་བུད་མེད་ལྷན་ཚོགས་ཀྱི་ས་གནས་ཡན་ལག་ཁག་མི་འདྲ་བ་34་ནས་ཚོགས་མི་གཉིས་ནས་བཞི་བར་མཉམ་ཞུགས་གནང་འདུག་པ་དང་། ང་ཚོ་འདས་པའི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ཡ་རྒྱལ་བ་ཡབ་སྲས་གཉིས་ཕར་ཚུར་གཅིག་གི་ཡང་སྲིད་ངོས་འཛིན་གནང་ཡ་འདི་དཔེ་མི་སྲིད་ཀྱི་གནད་འགག་ཅིག་དང་འདི་ཐུག་དུས་ང་ཚོས་ཀྱི་ཨ་ནི་པཎ་ཆེན་རིན་པོ་ཆེ་གློད་གྲོལ་བཏང་དགོས་འདུག་ཟེར་བྱས་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཡིན་ད་ག་ནང་བཞིན་པའི་གཅིག་གི་ང་ཚོས་ཀྱི་ག་བ་ཡིན་ནས་ཞུ་གཏུག་བརྒྱབ་ནས་ད་ག་རང་ང་ཚོས་འབོད་སྐུལ་ཞུ་དགོས་རེད། དེ་རིང་གི་ཉིན་མོ་འདིའི་ཐོག་ནས་བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱ་ནག་གཞུང་ལ་རིན་པོ་ཆེ་མཆོག་གིས་དབུས་པའི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་འཕྲལ་དུ་གློད་གྲོལ་གཏང་དགོས་པའི་དགོས་འདུན་དོན་ཚན་ངེས་ཅན་ཞིག་བཏོན་པ་དང་སྦྲགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པས་གཙོས་པའི་རྒྱལ་སྤྱིའི་སྒྲིག་འཛུགས་འདྲ་མིན་ལ་རིན་པོ་ཆེའི་གནད་དོན་སྐོར་ལ་ཞུ་གཏུག་ལས་འགུལ་སྤེལ་གནང་གི་འདུག་དེའི་སྐོར་ལ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་རིང་སྒྲོལ་མ་ལགས་ཀྱིས་གསུངས་དོན། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་ང་རང་ཚོ་གི་བུད་མེད་རྩུབ་སྤྱོད་འགོག་ཐབས་ཀྱི་ཚོགས་འདུ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། འདི་ལ་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་སྙན་ཐོ་ཅིག་ཕུལ་ཡས་རག་ཡོད་རེད། སྙན་ཐོ་འདི་གི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་གི་ཡུམ་འདི་ད་ག་འདྲས་ག་བ་ཡོད་རེད་སྟོན་དགོས་ཡོད་ལབ་ཡས་ཅོ་ར་འདི་འདྲ་བཅས་འཁོད་ཡོད་རེད། འདི། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་དང་འབྲེལ་ནས་ཨ་རིའི་སྲིད་གཞུང་དང་གྲོས་ཚོགས་སོགས་སུ་ཞུ་གཏུག་སྔ་རྗེས་ཐོག་ལ་ཕེབས་མྱོང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཞིབ་འཇུག་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། བོད་མི་ཚོས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ལས་འགུལ་མུ་མཐུད་སྤེལ་གལ་དུ་གཟིགས་ཤིང་། ཁྱད་པར་དུ་རྒྱ་གར་ཧི་མ་ལ་ཡའི་རྒྱུད་ཀྱི་མང་ཚོགས་རྣམས་བོད་བརྒྱུད་ནང་བསྟན་གྱི་རྗེས་འབྲང་པ་ཡིན་སྟབས། རྒྱ་གར་གཞུང་དང་གྲོས་ཚོགས་ནས་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ཁྲིམས་ཐོག་ནས་རྒྱབ་སྐྱོར་ཐོབ་ཐབས་གནང་གལ་ཡིན་པ་གསུངས་གནང་གི་འདུག། རྒྱ་གར་གཞུང་གི་ཁྲིམས་རང་ལ་ཡིན་པ་ཡིན་ནའི་འདི་འདྲ་རང་བཟོས་གནང་ཐུབ་པ་ཡིན་པ་ཡིན་ན་གང་ལྟར་ལོ་གཅིག་ལ་ཅིག་གནས་སྟངས་ཁ་འགྱུར་མ་བཏང་བ་ཡིན་ན་ཁྲིམས་ཐོག་ནས་ཅིག་གཏན་འབེབས་ཡོད་པ་ཡིན་པ་ཡིན་ན་ཤུལ་མ་འདུག་གི་ལོ་ག་ཚོད་ལྷག་པ་ཡིན་པ་ཡིན་ན་དེ་རྩིས་ཀྱི་རྒྱ་གར་གྱི་ཆབ་སྲིད་ག་འདྲས་འགྱུར་བ་ག་རེ་ཕྱིན་མ་ཕྱིན་ཡིན་པ་ཡིན་ན་དེ་ཁྱད་པར་མེད་པ་ཐོག་ནས་རྒྱབ་སྐྱོར་ཡོང་ཡ་ལ་ཕན་ཐོགས་ཡོད། གཞི་རྩའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989་ལོར་སྐུ་འཁྲུངས་ཡོད་པ་དང་། ཕྱི་ལོ་1995་ལོའི་སྤྱི་ཟླ་5་པའི་ཚེས་14་ཉིན་རིན་པོ་ཆེ་དེ་ཉིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་ཞིང་། དེའི་རྗེས་ཉིན་གྲངས་གསུམ་སོང་རྗེས་ཕྱི་ཚེས་17་ཉིན་རྒྱ་ནག་གཞུང་གིས་རིན་པོ་ཆེའི་ཡབ་ཡུམ་དང་བཅས་པ་བཙན་ཁྲིད་ཀྱིས་ད་བར་གར་སོང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། པཎ་ཆེན་སྐུ་ཕྲེང་11་པ་མཆོག་གི་གནས་སྟངས་སྐོར་དང་འབྲེལ་ནས་ད་བར་ཨ་རིའི་སྲིད་གཞུང་དང་གྲོས་ཚོགས་དང་། གཞན་ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པ་ཁག་སོ་སོར་ཉན་ཞིབ་ཀྱི་ལས་རིམ་ཐེངས་ཁ་ཤས་ཐོག་ལ་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་སྐོར་ལ་གླེང་སློང་དང་ཞུ་གཏུག་གནང་ཐུབ་པ་བྱུང་ཡོད་ཅིང་། ལྷག་པར་དུ་ཨ་རིའི་སྲིད་གཞུང་གིས་2020་ལོའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་ཁོངས་སུ་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་སྐོར་ལ་ཁ་གསལ་བཀོད་ནས་ཨ་རིའི་སྲིད་གཞུང་དང་གྲོས་ཚོགས་ནས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།